དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པ་དགའ་བསུ་ཞུ། ད་ང་ཚོའི་ལེ་ཚན་སྔོན་མའི་ནང་ལ་ཀན་ལྷོ་ནས་ཕེབས་པའི་ས་ནག་གཞས་ཚོགས་ཚང་དང་། ད་ཁོ་ཚོའི་གི་གཞས་ཚོགས་དེ་ཅི་འདྲ་བཙུགས་ལེ་ཡིན། དེ་ནས་ཁོ་ཚོའི་ཆེད་སྒྲིག་ཟེར་སྡེར་དང་པོའི་གི་སྐོར་ནས་ང་ཚོས་ཁ་བརྡ་བྱས་ལེ་ཡིན། ད་ལེ་ཚན་འདིའི་ནང་ང་ཚོས་མུ་མཐུད་ནས་ས་ནག་གཞས་ཚོགས་ཀྱི་ཆེད་སྒྲིག་ཟེར་སྡེར་གཉིས་པའི་གི་གླུ་དབྱངས་གང་མང་ཞིག་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན་པས། གྲོགས་པོ་ཚོ་དགའ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ལགས་སེ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ད་ཁྱོད་ཚང་གི་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་ཆེད་སྒྲིག་ཟེར་སྡེར་གཉིས་པ་འབྱུང་ཁམས་ཟེར་རྒྱུ་དེ་ད་ཕུད་ཚར་ལེ་རེད། རེད། ཨ་ནི་ཆེད་སྒྲིག་ཟེར་སྡེར་འདི་འདྲ་ཅིག་ནི་གྲ་སྒྲིག་ལོ་ག་ཚད་ཅིག་ལས། ད་ཆེད་སྒྲིག་གཉིས་པ་འདི་འཇུག་གི་ང་ཚོས་མི་ལོ་དྲུག་བདུན་ཟིག་ག་གྲ་སྒྲིག་ར་ཉར་ཚགས་ནས་ལེགས་འགྲུབ་བྱུང་ནི་ཡིན་མོ། ལགས་སེ། ད་འདི་ལས་དེ་ང་ཚོ་དཀའ་ཁག་ར་དེ་མང་ང་བརྒྱུད་མྱོང་ནི་རེད། ལགས་སེ། དེ་རིང་ཅིག་བཤད་དགོས་ན་ཉིན་མཚན་གཉིས་ཟིག་བཤད་ཆོག་གི་རེད་བ། དཀའ་ངལ་དེ་ཚོ། ལགས་སེ། ད་གཙོ་བོ་དེ་ཚོ་ནང་ནས་ཅིག་གཞས་ཚིག་གི་ཆ་ནས་ཆོག་རེད། དེ་ནས་དབྱངས་རྟ་གི་ཆ་ནས་ཆོག་རེད། ད་ང་ཆོ་གསུམ་པོ་ཙི་གེ་ཟིག་ཅིག་ཆེད་སྒྲིག་དང་པོ་དེ་ཕུད་ཡིན་ནས། དེ་ནས་ཆེད་སྒྲིག་གཉིས་པ་དེ་ཕུད་དུས་ད་སོ་ཅུང་ཙམ་ཙི་གེ་ཟིག་ཉམས་མྱོང་ཙི་གེ་ཟིག་ཡོད། ལགས་སེ། དེ་ནས་དེ་མ་ཡིན་པ་ཡིན་ན་ད་ང་ཚོ་གི་ཆེད་སྒྲིག་གཉིས་པ་ནི་གྲ་སྒྲིག་ཕལ་ཆེར་རྒན་ལགས་ཀྱིས་བྱུང་ཡོད་ནང་ཡིན་རེད། ད་ལོ་ངོ་དྲུག་བདུན་ཙམ་ཅིག་གི་རིང་ལ་ད་གཞས་ཚིག་མང་ང་བསྡུ་སྒྲིག་བྱས། གཞས་ཚིག་ཡིན་ན་ཕལ་ཆེར་100་ལྷག་ཡོད་ཀྱི་རེད། དེའི་ནང་ནས་ད་ཚོ་ཅིག་འདི་འདོར་ལེན་བྱས་ནས་འདོར་ལེན་བྱས། དེ་ནས་གཞས་ཁ་ཤས་ཁ་ཤས་ཏན་ཏན་ཡིན་ན་ད་གཞས་ཚིག་གི་ཆ་ནས་དཔེ་ཡག་པོ་རེད། ཡིན་ན་དབྱངས་རྟ་གི་ཆ་ནས་བློ་མ་བབ་པ་འདྲ། དེ་ནས་ཡང་རོལ་མོ་གི་ཆ་ནས་བློ་མ་བབ་པ་འདྲ་འདྲ་དེ་འདྲས་གི་བྱས་ནས་ད་མང་ཤོས་ཅིག་ཏན་ཏན་ཉར་བསྡད་ཡོད་རེད་ད། ཡིན་ན་ད་ཏན་ཏན་ང་ཚོ་ཡིན་ན་ད་འདི་ཆེད་སྒྲིག་གཉིས་པ་འདིའི་ནང་ལ་ད་ཕལ་ཆེར་གཞས་12་གི་གྲུབ་ཡོད་ནས་དེ་འདྲ་ཅིག་ཡིན། དེ་ནས་མང་ཤོས་ཅིག་ཏན་ཏན་ཡང་ད་ང་ཚོ་གི་ཉར་ཡིན་ནས་ལུས་ཡོད་ནས་དེ་འདྲ་ཞིག་དེའི་ནང་ལ་ཡིན་ན་ཡང་ད་གཞས་ཚིག་གི་ཆ་ནས་ཡིན་ན་ཆོག་གི་རེད། དབྱངས་རྟ་གི་ཆ་ནས་ཡིན་ན་ཆོག་གི་རེད། ཡང་ན་ཅིག་རོལ་མོ་གི་ཆ་ཡིན་ན་ཡག་པོ་ཡོད་རེད། ད་ཡང་ད་གསུམ་པོ་གི་ཆ་དེ་བས་ན་ཡང་ཅིག་ང་ཚོ་གི་བློ་ངོ་མི་འབབ་པ་འདྲ། ཡང་ན་ཁིར་ཀ་གི་ནང་དོན་གི་ཆ་ནས་ཡིན་ན་གཞན་པ་གི་སྔོན་མ་བཏང་ཚར་ཡིན། ང་ཚོ་གི་ལོ་མང་ང་གི་རིང་ལ་ད་འཚོལ་བསྡུ་བྱས་ཡོད་རེད་བ། དེ་འདྲ་ཡིན་ན་ད་ང་ཚོ་གི་སྐབས་རེ་རེ་ལ་ཅིག་གཞས་ཚིག་འདི་འདྲ་ཅིག་ད་ད་ལྟ་ང་ཚོས་ཅིག་བཏང་ན་ཡག་གི་རེད་བསམ་ནས། དེ་ནས་དེ་མོ་གི་བརྗོད་བྱ་འདྲ་འདྲ་ཅིག་བྲིས་ཡོང་ན། ད་ང་ཚོ་ལོ་ངོ་བདུན་གི་རིང་ཐ་ལ་ཡང་ཁ་ཕྱོགས་གཞས་པ་ཁ་ཤས་ཀྱི་འོ་ཡང་ད་ནི་ད་ག་ལེ་ག་ལེ་ལུས་འགྲོ་གི་རེད། ལགས་སེ། དེ་འདྲ་ཅིག་མང་བོ་ཅིག་ང་ཚོས་ཅིག་འདོར་ལེན་མང་པོ་བྱས་པ་རེད། ལགས་སེ་ལགས་སེ། ད་ཁྱོད་ཚང་གི་ཆེད་སྒྲིག་ཟེར་སྡེར་གཉིས་པ་གི་ད་ཁོ་རང་བརྗོད་དོན་འདྲ་ཅིག་ནི་འབྱུང་ཁམས་ཟེར་འདུག་ཨ། རེད། ཨ་ནི་གླུ་དབྱངས་དེ་ངོ་སྤྲོད་ཅིག་བྱས་ན། རེད། ད་འབྱུང་ཁམས་ཟེར་རྒྱུ་གི་འདི་ཡིན་གྱི་ན་ད་ད་རེས་ང་ཚོ་གི་ཆེད་སྒྲིག་གཉིས་པ་གི་ད་ཁིར་ཀ་གི་བརྗོད་དོན་གླུ་དབྱངས་རེད་ལ། ལགས་སེ། དེ་ཡིན་པ་ཡིན་ན་ད་འདི་གཞས་ཚིག་རྩོམ་པ་པོ་ཡིན་ན་ང་ཚོ་གི་བོད་ཀྱི་རིག་གཞུང་གི་ཁྲོད་ནས་དགེ་རྒན་ཆེན་མོ་གྲགས་ཅན་ད་རྒན་དགོན་པ་བཀྲ་ཤིས་ཀྱིས་ཚིག་བརྩམས་ཤིང་། དེ་ནས་ད་ང་ཚོ་གི་དབྱངས་རྩོམ་མཁན་གྲགས་ཅན་ང་ཚོ་རྒན་ཚུལ་ཁྲིམས་ལགས་ཀྱིས་དབྱངས་བརྩམས་ཡིན་ནས་དེ་འདྲ་གི་ཅིག་ཡིན། ལགས་སེ་ལགས་སེ་ལགས་སེ། ཨ་ནི་ཐོག་མ་ང་ཚོའི་ཆེད་སྒྲིག་ཟེར་སྡེར་གཉིས་པ་གི་བརྗོད་དོན་ཚན་ལ་འབྱུང་ཁམས་ཟེར་བའི་གླུ་དབྱངས་འདི་ང་ཚོའི་གྲོགས་པོ་ཚོར་བྱིན་པ་རེད་བ། རེད་རེད། ལགས་སེ། ལགས་སེ། ཡ་ད་ང་ཚོས་མཉམ་དུ་འབྱུང་ཁམས་ཟེར་བའི་གླུ་དབྱངས་འདི་བྱིན་ནས། ས་ཆུ་མེ་རླུང་ནམ་མཁའ་འབྱུང་བ་ལྔ། ཤིང་མེ་ས་ལྕགས་ཆུ་རྣམས་འབྱུང་བ་ལྔ། འབྱུང་བ་ལྔ་ཡི་སྣོད་བཅུད་འཇིག་རྟེན་བསྐྲུན། འབྱུང་བ་ལྔ་ཡི་བཅུད་ཀྱི་སེམས་ཅན་སྐྱེད། ས་ཆུ་མེ་རླུང་ནམ་མཁའ་འབྱུང་བ་ལྔ། ཤིང་མེ་ས་ལྕགས་ཆུ་རྣམས་འབྱུང་བ་ལྔ། ཕྱི་ཡི་འབྱུང་ལྔ་རང་བྱུང་ཁམས་ཀྱི་རྒྱུད། ནང་གི་འབྱུང་ལྔ་སྐྱེ་འགྲོའི་སྲོག་གི་རྟེན། ཁྱབ་འབྱུང་ལྔ་མ་འཁྲུགས་ཆ་སྙོམས་པའི། འཇིག་རྟེན་མཛེས་ཤིང་འགྲོ་རྣམས་སྐྱིད་པར་ཤོག། ཕྱི་ནང་འབྱུང་བ་མ་འཁྲུགས། ལགས་སེ། ད་ཁྱོད་ཚོ་ཆེད་སྒྲིག་ཟེར་དེ་གཉིས་པ་ནང་ལ་གླུ་12་ཡོད་རེད། རེད། ཨ་ནི་ཆེད་སྒྲིག་ཟེར་དེ་དང་པོ་དེ་བསྡུ་ཡོང་དུས་ཁོ་རང་ལ་ཡང་ཁྱད་ཆོས་མ་འདྲ་བ་འདྲ་དེ་འདྲ་ཡོད་རེད། ད་གཞས་ཚིག་གི་ཆ་ནས་བཤད་ན་ཟེར་དགོས་ཨ། གཞས་ཚིག་གི་ཆ་ནས་བཤད་ན་ད་ང་ཚོའི་ཆེད་སྒྲིག་གཉིས་པ་འདི་ཡིན་གྱི་ན་ད་བོད་ཀྱི་ད་རྩོམ་རིག་སྒྱུ་རྩལ་གྱི་ཚབ་མཚོན་གྱི་མི་སྣ་གི་ཁྲོད་ནས་བཤད་ན་ད་ཅིག་སྒྱུ་རྩལ་བ་གྲགས་ཅན་རྒན་སྨན་བླ་སྐྱབས་དང་། ལགས་སེ། དེ་ནས་ད་རྒན་འབྲུག་ལྷ། དེ་ནས་རྒན་ཨ་ལོ་རིན་ཆེན་རྒྱལ་ལ་སོགས་པ། དེའི་ཁུར་ཀ་གི་སྒྱུ་རྩལ་གྱི་ཁྲོད་ནས། དེ་ནས་རིག་གཞུང་གི་ཁྲོད་ནས་བཤད་ན་ད་ཅིག་གཞས་ཚིག་རྩོམ་པ་པོ་རྒན་དགོན་པ་བཀྲ་ཤིས། དེ་ནས་ན་གཞོན་གྱི་རྩོམ་རིག་གི་ད་རྩོམ་རིག་གི་ཁྲོད་ནས་ད་གཞས་ཚིག་འབྲི་མཁན་ང་ཚོ་དགའ་བདེ་ཚེ་རིང་རེད་ལ། དགའ་བདེ་ཚེ་རིང་དང་། སྙན་ངག་འབྲི་ནི་རེད་རེད། ལགས་སེ། དགའ་བདེ་ཚེ་རིང་དང་དེ་ནས་ དགེ་རྒན་ཚེ་དཔོན་རྣམ་རྒྱལ། རེད། ཚེ་དཔོན་རྣམ་རྒྱལ་ལྟ་བུ། ད་འདི་མོ་གི་ལ་སོགས་པ་གི་ད་གཞས་ཚིག་མི་ལྔ་བྲིས་ནས། ད་ཕལ་ཆེར་གཞས་ཚིག་100་ལྷག་ལ་ཉེ་བ་བྲིས་པ་ནས་ནང་གི་ད་ང་ཆོས་ཅིག་གདམ་གསེས་བྱས་ནས་དེ་སྔོན་མ་ནང་བཞིན་གི་སྣོད་བཅུད་སྲུང་སྐྱོབ་ལ་བསྐུལ་བའི་འདི་ཡི་བརྗོད་སྙིང་འདི་གཙོ་བོ་ཡིན་དེ་དག་ནས། དེ་ནས་ད་ང་ཚོ་གི་དམངས་སྲོལ་གི་ད་ལྷ་མཚོན་གི་འདིའི་རྐང་བཟུང་བའི་ནས་གྲུབ་ཡོད་ནོ་གི་དེ་འདྲ་ཅིག་ཡིན། དེའི་གཞས་ཚིག་གི་ཁྱད་ཆོས་དེ་མོ་ཡིན། ད་དཔེར་བླངས་ན། ད་ང་ཚོ་གི་འདིའི་ནང་ནས་ད་སྣོད་བཅུད་སྲུང་སྐྱོབ་ཀྱི་སྐོར་གྱི་གཞས་དེ་གང་རེད་ཟེར་ན། ད་ཕལ་ཆེར་ད་དེ་རིང་འདི་ན་གི་ང་ཚོ་གི་བརྗོད་དོན་གླུ་དབྱངས་འབྱུང་ཁམས་ལྟ་བུ། ལགས་སེ། དེ་ནས་ད་རི་ཆུའི་སྐྱོ་དབྱངས་ལྟ་བུ། དེ་ནས་དམངས་སྲོལ་ལྷ་མཚོན་གྱི་སྐོར་གྱི་བཤད་ན། ད་ང་ཚོ་གི་ དར་ལྕོག་དཀར་པོ། དཀར་པོ་ལྟ་བུ། འབོད་སྐུལ་ལྟ་བུ། དེ་ནས་འབོད་སྐུལ་ལྟ་བུ། དེ་ནས་ཕ་ཡུལ་དྲན་སྐུལ་ལྟ་བུ། ལགས་སེ། ད་འདི་མོ། ལགས་སེ། ད་ང་ཚོ་གི་ད་ཅིག་གཞས་ཚིག་གི་ཁྱད་ཆོས་ཅིག་རེད་ཟེར་དགོས་པ། ལགས་སེ། ད་གླུ་དབྱངས་12་ཀྱི་ཚིག་གི་ཐོག་ནས་དེ་འདྲའི་ཁྱད་ཆོས་མང་པོ་ཅིག་ཡོད། ཨ་ནི་དབྱངས་ཀྱི་ཐོག་ནས་ཡང་ཁྱད་ཆོས་མ་འདྲ་བ་ཡོད་ཀྱི་རེད་བ། རེད་རེད་རེད། ད་དེ་ཡིན་ན་ང་ཚོའི་ཆེད་སྒྲིག་གཉིས་པ་གི་དབྱངས་ཀྱི་ཕྱོགས་ཡིན་ན་གླུ་12་ཡོད་ནི་རེད། གླུ་12་པོ་དེ་དབྱངས་རྩོམ་མཁན་ཚང་མ་མི་འདྲ། དབྱངས་རྩོམ་མཁན་ཡིན་ན་ད་དབྱངས་རྩོམ་མཁན་གྲགས་ཅན་རྒན་ཚུལ་ཁྲིམས་དང་རྒན་པདྨ། དེ་ནས་རྒན་གསང་བདག་དང་། ད་རུང་འདི་ཁམས་ཕྱོགས་ཀྱི་རྒན་ཚེ་རིང་པ་སངས་ལ་སོགས་ཡོད། ལགས་སེ། དེ་ཚང་མ་གླུ་གཞས་ཚང་མ་མི་འདྲ། ཚང་མ་དབྱངས་རྩོམ་མཁན་དེ་མི་འདྲ། དེ་མི་ཚད་ད་དབྱངས་ཀྱི་ཆ་འདི་ད་དམངས་ཁྲོད་ཀྱི་རིག་གནས་ཀྱི་ནང་གི་ད་ཅིག་ད་དམངས་གླུ་དང་རྡུང་ལེན། ངལ་རྩོལ། ངལ་རྩོལ་གྱི་གླུ། ལགས་སེ། དེ་ཅན་པོ་དེ་འབའ་གཞས་ཡོད་པ་རེད། འདི་ཡོངས་རྫོགས་ཀྱི་ནང་ང་ཅིག་བྱས་ད། མདོ་དབུས་ཁམས་སུ་བརྒྱུད་སོང་ཟ། མདོ་དབུས་ཁམས། ད་འདི་དག་གི་སུ་འགྱུར་ཁུག་མོ་ང་ཆེ་རག་གི། ནང་ང་གཙོ་བོ་བྱས་ནས། ནང་བཞག་ནི་རེད། དེ་གཙོ་བོ་བྱས་ནས་གཞི་གྲུབ་བཏང་ནས་ད་དེང་རབས་ཀྱི་རོལ་མོ་གི་རམ་འདེགས་བཏང་ནས་ད་གླུ་12་པོ་དེ་གྲུབ་པ་ཡིན། ཨ་ལེ་ཨ་ལེ་ཨ་ལེ། ལགས་སེ་ལགས་སེ་ལགས་སེ་ལགས་སེ། ལགས་སེ། ད་ནི་ལེན་ལུགས་ལེན་སྟངས་ཀྱི་ཐད་ནས་ཡང་འགྱུར་བ་འདྲ་ཅིག་ཡོད་ལེ་རེད། ལེན་མིན་ནི་འགྱུར་བ་ཡོད་མ་རེད་བ། ཁྱེད་སོང་དེ་རེད། ད་སྐད་གདངས་ཀྱི་ཆ་ནས་མཚོན་རྒྱུ་གི་ད་ང་ཚོ་གཞས་ཚིག་ཟིག་མཚོན་ན་ད་མྱི་རྐྱང་གཞས་ལེན་གི་དོན་ཟིག་མི་འདྲ་ག་རེད། དེའི་རྐྱེན་གི་ད་གླུ་རེ་རེ་གི་སྐད་གདངས་གི་མཐོ་དམའ་ར་ད་སྐད་གདངས་གི་ཁུར་གི་དྲག་ཞན་གི་ཆ། དེ་མི་ཚད་གི་དབྱངས་རྟ་གཅིག་ལ་ད་ཁུར་གི་མཐོ་དམན་མི་འདྲ་བ་འདི་ཆེན་པོ་མཉམ་བསྲེས་ནི་ལེན་དགོས་རྒྱུ་འདི་ཧ་ཅང་གལ་ཆེན་རེད་མོ། ལགས་སེ། ད་དཔེར་ན་ང་ལྟ་བུ་མཚོན་ན་ད་ང་ཆོ་འདིའི་གཞས་ནང་གི་སྐད་གདངས་མཐོ་ཤོས་དེ་གཙོ་བོ་བླངས་ནས། ལགས་སེ་ལགས་སེ། ཁོ་ལྟ་བུ་མཚོན་རྒྱུ་གི་སྐད་གདངས་འབྲིང་བ་དེ་བླངས་ནི་རེད་མོ། ཨོ་ཡ། འབྲིང་བ་དེ་ཡིན་ཟེར་ལ། སྐད་ར་ཁུར་གི་སྙན་ཆ་གི་འདི་མོ་ཁྱད་ཆོས་ཤིག་ཡོད་ཡ། ད་དགའ་བཏང་ད་ཡ། ཁུར་ཀ་ལྟ་བུ་མཚོན་རྒྱུ་གི་སྐད་གདངས་དམའ་ཤོས་དེ་གཙོ་བོ་བླངས་ནི་རེད། ཁུར་ཀ་ལྟ་བུ་མཚོན་རྒྱུ་གི་སྐད་ལྡིར་བའི་ཁྱད་ཆོས། ལྡིར་བའི་ཁྱད་ཆོས་ད་ཞིག་ལགས་སེ་ལགས་སེ་ལགས་སེ། ཡང་ད་ངོ་མ་རོལ་ཚུགས་ཀྱི་ལ་སྐད་དེ་འདྲའི་མཐོ་འབྲིང་དམའ་ཚང་མ་འཛོམས་དགོས་ན་ཡང་དཔེ་མ་སྲིད་པ་དཀའ་པོ་ཡོད་ཀྱི་རེད། གཞས་སོ་སོ་དབྱངས་རྟ་ར་ད་མྱི་རེ་རེའི་སྐད་གདངས་ཀྱི་ཁྱད་ཆོས་གཉིས་ད་ཕན་ཚུན་མཐུན་སྦྱོར་རེ་རྒྱུ་འདི་ཞིག་གཙོ་བོ་ཟེར་མོ། དེ་ད་རང་གི་སེམས་ཀྱི་ཚོར་བའི་སྒོ་ནས་ལེན་ཐུབ་རྒྱུ་ན་ད་ཅིག་རབ་རེད། ལགས་སེ་ལགས་སེ། ད་ཁྱོད་ཚོ་ལོ་མང་པོ་ཅིག་གི་རིང་ལ་ཕན་ཚུན་འདི་འདྲའི་འབྲེལ་འདྲིས་བྱས་ཚར་དུས་ནས་ད་གླུ་ཅིག་ལེན་ཡོང་དུས་ནས་ཕན་ཚུན་བར་ལ་ད་མིག་གི་ལྟ་སྟངས་གཅིག་གི་ཕལ་ཆེར་འདི་ཅི་འདྲ་གི་ཤེས་བསྡད་ཡོད་ཀྱི་རེད་པ། ད་ང་ཚོ་གཙོ་བོ་བསམ་བློ་གཅིག་པ། ཁ་ཕྱོགས་གཅིག་པ། གཅིག་པ། དགའ་ཕྱོགས་གཅིག་པ། ལགས་སེ། དེ་ཅན་གི་ད་ཡུན་རིང་ཐོག་ནས་ ཕན་ཚུན་གཅིག་ཡིད་ཆེས་རྒྱུ་དེ་ཞིག་གལ་ཆེན་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་རང་ཚོ་ཟེར་རྒྱུ་དེ་ངོ་མ་ཁྱིམ་ཚང་གི་བཟའ་ཚང་གཉིས་དང་ཕལ་ཆེར་གཅིག་པ་ཡིན་ས་རེད་བ། དེ་འདྲ་རེད། ད་ཅིག་ལོ་ཟླ་མང་བོ་འདི་མོ་རེ་ཡོང་ན། ད་ཅིག་ག་ལེ་ག་ལེ་ཅིག་ཕན་ཚུན་ལ་ཅིག་ཡིད་ཆེས། ད་ དེ་ནས་ཕན་ཚུན་ལ་རྒྱུས་མངའ་དེ་ཆེན་པོ་ཆགས་འགྲོ་རེད་བ། རེད་རེད། དེ་ཡིན་པ་ཡིན་ན་ད་ང་ཆོ་གོང་ནས་གི་རྒན་ལགས་ཀྱིས་བྱུང་ཡ་རེད། ད་ང་ཆོ་གི་ཅིག་ཚོགས་པ་ཟིག་གི་གཞས་གཅིག་བཏང་དགོས་ན་བསམ་བློ་དེ་གཞས་གཅིག་གི་སྟེང་ལ་འཁོར་དགོས་རེད་བ། རེད། དེ་ཡིན་པ་ན་ད་ང་རང་གི་སྐད་ཆ་སྐད་གི་གདངས་དེ་གང་ན་ཡོད་རེད། ཁོ་རང་གི་གདངས་གི་མཐོ་ས་དང་དམའ་ས་དེ་གང་གི་མཚམས་ན་ཡོད་རེད། དེ་ཚང་མ་ཤེས་རེད། ད་དེ་ཤེས་སོང་ན་ད་རེ་རེ་གི་ད་གཞས་གཅིག་ཡོང་ཡ་ན་ད་ནི་མི་སོ་སོ་གི་ཁྱད་ཆོས་དེ་གང་ན་ཡོད་དེ་ངེས་སུ་ཤེས་འདོད་རེད་བ་ར། ལགས་སེ། དེ་འབའ་ཡིན་ན་ད་ཅིག་རྗེས་མ་གཞས་ང་ཚོ་ལམ་ཁ་ནས་སོང་ན་ད་ཅིག་ཕན་ཚུན་ལ་ཅིག་ཡིད་ཆེས་ཡོད་ནི། དུང་བ་ཡོད་ནི་གཞས་དེ་ཡོང་ན་ཨོ་ད་འདི་འདི་འདྲ་འགྲིག་གི། འདི་ཁོ་ལ་འགྲིག་གི། འདིའི་མཚམས་འདི་ནི་ཁྱོད་ར་འགྲིག་གི་བསམ་གྱི་རེད། ལགས་སེ། ལྷག་པར་དུ་ཁོ་རང་ཡིན་ན་ད་ང་ཚོ་གི་ཅིག་ད་ལྟ་ཅིག་གླུ་གཞས་གི་ནང་ནས་ཅིག་དྲག་སྦྱོར་ཟེར་ཡ་ཅིག་ཨོ། ཡོད། ད་ཁོ་རང་གི་ཅིག་ཙི་གེ་ཟིག་ཅིག་སྐད་འདར་བ་དང་སྐད་གཞན་པ་གི་མ་འདྲ་ལེ། མ་འདྲ་ལེ། ལགས་སེ་ལགས་སེ། ངོ་མ་ད་སོ་སོའི་གི་ཁྱད་ཆོས་མ་འདྲ་བ་དེ་ཚང་པོ་ཡོང་དུས་ད། ཚང་མ་ལ་དགའ་བསུ་ཐོབ་པའི་གི་གླུ་དབྱངས་ཀྱི་འབྲི་ཤོག་ཤོག་རེད། ད་འདི་ནོ་དེ་དང་ས་ནག་པོ་ཟེར་གྱི་ཅིག་གི་དེ་ཡང་ཁྱོད་ཚོ་གཞས་ཚོགས་ལ་བྲིས་པའི་གླུ་ཅིག་རེད། རེད་རེད་རེད། ས་ནག་པོ་ཟེར་ནོ་འདི་ད་ང་ཚོ། རྒན་མ་ལ་སྐྱབས་གི། རེད་རེད་རེད། རྒན་མ་ལ་སྐྱབས་གི་ཚིག་བྲིས། དེ་ནས་དབྱངས་ཡིན་ན་ད་ཁམས་ཕྱོགས་གི་དབྱངས་མཁན་དཔལ་འབྱོར་ལྷུན་གྲུབ་ཟེར་ཡ། རེད་རེད་རེད། ཁོ་རང་གི་ཅིག་བརྩམས་ནས་གི་དེ་འདྲ་རེད། ད་འདི་ས་ནག་པོ་ཡིན་ན་ད་ང་ཚོའི་ཚོགས་པ་གི་མྱིང་ལ་ཆེད་དུ་བྲིས་ཡོད་ནི་གི་དེ་འདྲའི་གི་གཞས་ཅིག་ཡིན། ལགས་སེ། ད་གཙོ་བོ་དེ་འདོགས་དགོས་པའི་གཙོ་བོ་དེ་ཡིན་ན་ད་གོང་ནས་ང་ཚོ་གི་བཤད་པ་ནང་བཞིན་རེད། ད་ང་ཚོ་ཡིན་ན་ད་ཅིག་སྣོད་བཅུད་སྲུང་སྐྱོབ་གི་སྐོར་ལ་ཆེད་དུ་གཞས་བཏང་མཁན་གི་དེ་མོ་ཚོགས་པ་ཅིག་རེད་ལ། ལགས་སེ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ས་ནག་པོ་ད་འདི་ཆེད་དུ་མྱིང་ལ་ད་ད་རེས་གཞས་འདི་འདི་ནང་ལ་བཀོད་ཡ་ཡིན། ལགས་སེ་ལགས་སེ། དེ་ནས་ང་ཚོའི་རྒན་སྨོན་ལམ་སྐྱབས་ཀྱིས་ཚིག་བྲིས་པའི་ས་ནག་པོ་ཟེར་བའི་གླུ་དབྱངས་དེ་དེ་རིང་གོ་སྐབས་འདི་དང་བསྟུན་ནས་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་སྦྱིན་པར་བ། ལགས་སོ། ལགས་སོ། ཡ་ད་ང་ཚོས་མཉམ་དུ་ཅིག་ལྟ། ས་ནག་པོ་ངས་ཁྱོད་འདོམ་པའི་མཇལ་ཡོད། ངས་ཁྱོད་སེམས་པའི་མཇལ་ཡོད། ཤག་རིའི་ནང་ན་ལྷ་ཡི་ཤིང་རེ་ཡོད། ཚིག་རེ་ནང་ན་འགྲོ་བ་རིགས་དྲུག་ཡོད། ས་ནག་པོ་བདག་གི་ཕ་ས་སྨུག་པོ། ཤེལ་སྣང་བ་གངས་ལ་ཕོག་པ། གསེར་བྲིས་ཀྱི་པོ་ཏི། བདག་གི་ཕ་ས་སྨུག་པོ། བརྩེ་བ་ཆེན་པོ་ཕྱི་ལ་འགྲོ་བ། ངུ་བྲིས་ཀྱི་ལྡེབས་རིས། བདག་གི་ཕ་ས་སྨུག་པོ། ལགས་སེ་རེད། ད་ང་ཚོས་གཏམ་འདྲི་བསྐྱར་འདྲ་བྱས་ན་ཁྱོད་ཚོ་ཕ་ཡུལ་གྱི་དམངས་ཁྲོད་ཀྱི་གླུ་ཚིག་དེ་ཚོ་བསྡུ་སྒྲིག་མང་པོ་ཅིག་བྱས་ཡོད་རེད་ཟེར། ད་ཁྱོད་ཚོ་ཕ་ཡུལ་ལ་ཡང་དམངས་ཁྲོད་ཀྱི་གླུ་དེ་ཚོ་ཕུན་སུམ་ཚོགས་པོ་ཅིག་ཡོད་རྒྱུ་ར། སྟོད་ཕྱོགས་འབྲོག་གི་དམངས་གླུ་ཡོད་རེད། སྨད་ཕྱོགས་རོང་གི་འབྲོག་གླུ་རེ་ཡོད་རེད། ད་ནི་ངལ་རྩོལ་གི་གླུ་ར་ཡོད་ནི་རེད། ད་ནི་ཅིག་ང་ཚོ་གི་ཅིག་མཁར་རྡུང་བ། ཁྱེད་ཚོ་འདི་ནས་ཅང་རྡུང་བ་ཟེར་འདུག་བ། ད་དེ་མོ་གི་གླུ་ར་ཡོད་རེད། ལགས་སེ། དེ་ནས་ད་ཁྱོད་ཚོ་ཡིན་ན་ཡང་ཆུང་དུས་ནས་ཕ་ཡུལ་ཀླུ་ཆུ་ནས་ཡར་འཚར་ལོངས་བྱུང་ཟིག་རྐྱང་རྐྱང་རེད། དེ་ད་ལྟ་སྐད་མཐོན་པོ་ཡོད་རེད། སྐད་འབྲིང་མོ་ཡོད་རེད། སྐད་དམའ་མོ་ཡོད་རེད། རེད་རེད་རེད། སོ་སོའི་གི་སྐད་ལ་འཚམ་པའི་གི་ད་ཁྱོད་ཚོ་ཕ་ཡུལ་ཕྱོགས་གི་དམངས་གླུ་ཅི་རེ་ཅི་རེ་ཐུང་ཐུང་རེ་ལེན་ན། མ་རེད། དང་པོ་སྐད་མཐོ་ས་ནས་མར་འོང་རེད། རེད། ཡ་ཅི་ལེན་གི་འདུག་གོ། ངས་དམངས་གླུ་ཟིག་ལྟ་བ་ཡ། ཡ་ཡ། ཨོ་ཡེ། དགུང་སྔོན་ཨོ་ཡེ་ཡ་ནི་ན་ཡེ། ཨ་དེ་མཐོན་པོ་ཡེ་མེ་ལེ། ཨོ་འདི་ཡང་གི་མཐོ་གི་ཨ་དེ་སྨོན་ལམ་ཡེ་འདེབས་པའི་སྟོད་ཤིང་ལོ་བཟོ་རྡོ་ར་ངི་སེ་ཡང་གི་ལི་ནི། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ་ལགས་སེ། དཔེ་མ་སྲིད་པ་སྙན་པོ་ལེན་སོང་། ཨ་ནི། ད་ང་ཚོའི་ལྷ་མོ་སྐྱབས་དང་རྟ་མགྲིན་སྐྱབས་གཉིས། རེ་རེ་རེ་ལེན་དགོས་ན། རེད། ད་མང་སོང་བ་ད་འོ་གང་ལེན་དགོས་མི་ཤེས་གི་པ། ད་ནི་དེ་རིང་ངས་འདི་ནས་ད་ཁམས་པ་བརྙན་འཕྲིན་ཁང་གི་ལེ་ཚན་འདིའི་སྒང་ལ་ད་ངས་ཁམས་ཕྱོགས་ཀྱི་གླུ་ཅིག་བླངས་ན་ཆོག་གི་རེད། ལ། དགའ་བསུ་ཆེ་དགའ་བསུ་ཆེ། ད་གཞན་འདི་ཡིན་ཁམས་པའི་བརྙན་འཕྲིན་རམ། ཨོ་ལེ། ད་གང་གོང་ནས་ཁོ་རང་གི་ང་ཚོའི་ཕ་ཡུལ་གྱི་དམངས་གླུ་ཡག་ཤོས་ཟིག་ངས་ལེན་བསམ་ཡོད་ར། ད་ཁོ་རང་གི་བླངས་ཤག་ཨོ་ཡ། དང་པོ་ཡིན་ནི་དེ་ཡག་ས་ཡིན་རེད་ལེ། ལེ་ང་རང་གི་ཅིག་དེ་རིང་འདི་ཁམས་པ་བརྙན་འཕྲིན་ཁང་གི་ལེ་ཚན་འདིའི་སྟེང་ལ་ཁམས་ཕྱོགས་ཀྱི་འབའ་གཞས་ཅིག་ལེན་ན། ལགས་སེ་ལགས་སེ་ལགས་སེ། ཡ། ཡ་ཁ་པང་ལ་ཅི་བྱུང་ཡ་ཡ་ཅི་སོ་པང་ལ་མེ་ཏོག་འཁྲུངས་སོང་། སྐལ་བཟང་ཡ་འགྲོ་ཡ་ཡ་ཡ་ཅི་སོ་ཡ། ང་ཚོ་རང་བཙན། རང་བཙན་བྱུང་། ད་ལྟ་འཛོམས་བྱུང་ན་བསམ་པའི་ཉི་ལ་ཡང་མཉམ་དུ་འཛོམས་བྱུང་། རང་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 ། ཡ་འགྲོ་ཡ་ཡ་ཡ་ཅི་སོ་ཡ་ཡ་ཅི་སོ། ལགས་སེ། ལྟོས་དང་། འབའ་གཞས་ལ་བརྩེ་སོང་། འབའ་གཞས་གི་ཕ་སར་འབའ་བ་ལ་བརྩེ་སོང་རྒྱུ་གི་སྣང་བ་ཅི་འདུག་ཨ། ངོ་མ་ད་ང་ཚོའི་འུ་སོང་ཁམས་ཕྱོགས་འདྲ་ཅིག་ན་ཁམས་གཞས་ཟེར་ནི་ད་ང་ཚོ་འབའ་བ། དཀར་མཛེས་གི་འབའ་བ། ཆབ་མདོ་གི་ད་འདི་སྨར་ཁམས། བདེ་ཆེན་གི་ད་བདེ་ཆེན་གི་ས་ཆ་ལ་དཔེ་མ་སྲིད་པ་དར་ཆ་ཆེན་པོ་ཡོད་རེད། རེད་རེད། ད་གླུ་དེ་ཚོ་ངོ་མ་དཔེ་སྙན་པོ་འདུག་ཨ། རེད་རེད། ད་ཁྱེད་ཀྱི་གྲ་སྒྲིག་ཟིག་ཡོད། རེད་རྒན་ལགས། ད་ངས་ན་ང་ཚོའི་ཕ་ཡུལ་གི་རྡུང་ལེན་ཟིག་གི་ཐ་བ་ཅང་ཁམས་པའི་བརྙན་འཕྲིན་གི། ལགས་སེ་ལགས་སེ། ཁོ་རང་བྱས་ན་ད་ཆུང་དུས་ནས་བཟུང་སྟེ་རྡུང་ལེན་ལེན་རྒྱུ་ད་ཧ་ཅང་བ་དགའ་ནི་དང་འདྲ་རེད་མོ། ལགས་སེ། དེ་ནས་ད་རྡུང་ལེན་ཟིག་ཐ་བ་ཆེ། ལགས་སེ། ངའི་རྨི་ལམ་ཚོ་ནང་ན་ཉི་མ་ཞིག་དགོང་ཉི་མའི་དྲོད་ཀྱིས་བཟུང་ང་རང་ཅང་ང་དང་མ་བཟུང་དང་མ་ཤེས་པ་ཡིན་དེ་སུ་དགོང་ཉི་མའི་དྲོད་ཀྱིས་ང་རང་ཅང་དྲན་མ་བརྗེད་ད་རུང་ཚོ་སེམས་ན་ཡོད། དྲན་མ་བརྗེད་ད་རུང་ཚོ་སེམས་ན་ཡོད། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ད་རྡུང་ལེན་འདི་ཡང་ང་ཚོ་ཁོར་ཡུག་སྲུང་སྐྱོང་གི་ཐོག་གླུ་གི་ཐོག་ཕ་ར་བ་ད་བ། ད་ང་ཚོའི་ཕ་ཡུལ་ཡིན་གྱི་ན་ད་ཀན་ལྷོ་ཁུལ་ཀླུ་ཆུ་རྫོང་རེད། ད་ཀླུ་ཆུ་རྫོང་ལ་ཀྲུང་གོ་གི་རྩོམ་རིག་མཉམ་འབྲེལ་ལྷན་ཚོགས་ཀྱིས་ཀྲུང་གོའི་སྐོར་བྲོ་ཕ་ས་ཞེས་དེ་འདྲ་ཅིག་བཏགས་ཡོད་རེད་བ། ང་གཅིག་ཡོང་མྱོང་བ། ལགས་སེ། རེད་རེད། དེ་འདྲ་ཅིག་བཏགས་ཡོད་རེད། ད་ནི་ནམ་རྒྱུན་དུ་ང་ཚོ་གི་ལོ་རེ་རེ་ལ་ད་ཅིག་སྐོར་བྲོ་མི་ཁྲི་གི་སྐོར་བྲོ་གི་དེ་འདྲ་གི་ནམ་རྒྱུན་དུ་ཨོ་ཡ་འཁྲབ་སྟོན་དེ་འདྲ་མང་པོ་ནམ་རྒྱུན་དུ་ཡོད་གོ་ནི་རེད། ད་དེ་རིག་གནས་ཡུལ་སྐོར་གི་ཆ་ནས་རེད། དེ་ནས་དེ་གཙོ་བོ་ཡིན་དང་དེ་དེ་ནས་ད་ང་ཚོའི་ས་གནས་ནང་ན་ད་རུང་དེ་མ་ཡིན་པ་གི་ད་དམངས་ཁྲོད་གི་ད་ཅིག་དམངས་གླུ་ཟེར་ན་ད་ན་ཅིག་ཞབས་བྲོ་ཟེར་ན་ད་དེ་འདྲའི་མང་བོ་ཡོད་རེད། གཙོ་བོ་གང་རེད་ཟེར་ན་ད་ང་ཚོ་གི་ཀླུ་ཆུ་དེ་ཀླུ་ཆུ་གི་སྟོད་རྒྱུད་ཚང་མ་ད་འབྲོག་པ་རེད། འབྲོག་པ། སྨད་རྒྱུད་ཚང་མ་ད་རོང་པ་རེད། དེ་ནས་རྫོང་དེའི་ནང་ལ་ད་རོང་དང་འབྲོག་གཉིས་ཀ་འཛོམས་པ་གི་དེ་མོ་གི་རྫོང་ཟིག་གི་ཁྱད་པར་བ་གཅིག་རེད། མཛེས་སྡུག་ལྡན་པའི་ཀླུ་ཆུ་རྫོང་། ལགས་སེ་ལགས་སེ། ད་ང་ཕལ་ཆེར་2018་ལོ་གི་ལོ་མཇུག་དང་2019་ལོ་ནས་བཟུང་ད་ང་རང་ཉིད་ད་ཅིག་སྲིད་གཞུང་གི་ངོས་ཐད་ཟེར་ན་ཆོག་གི་རེད། ང་རང་ཉིད་ཀྱི་ནང་སེམས་ནས་བྱུང་ཡ་ནས་རེད་ཟེར་ན་ཆོག་གི་རེད། དེ་འདྲ་ཅིག་བྱས་ནས་ད་ཕལ་ཆེར་ང་མདོ་དབུས་ཁམས་གསུམ་གི་ས་ཆ་ཚང་མ་ལ་ད་སོང་ཚར་ཡ་ཡིན། ད་ཕལ་ཆེར་མི་ལོ་4་གི་རིང་ལ་ད་ཕལ་ཆེར་ ཀླུ་ཆུ་རྫོང་མ་ཡིན་ཟེར་ལས་ཀྱི། ཀླུ་ཆུ་རྫོང་རྐྱང་རྐྱང་མ་རེད། ད་ང་རང་གི་ཅིག་རང་འགྲོ་ཁུག་མ་རང་རྟ་སྒ་བཟང་གི་ཚུལ་དུ་ད་དངོས་སུ་ལམ་མེ་ལངས་ནས་ད་ཕལ་ཆེར་མི་ལོ་4་གི་རིང་ལ་སོང་། ད་གཙོ་བོ་དེ་ས་གནས་དེ་ལ་ཅིག་རིག་གནས་འཚོལ་བསྡུ། ཞོར་དུ་ད་ང་ཚོ་གི་ད་གཞས་གི་ལམ་ཁ་ནས་ད་ཅིག་གླུ་གཞས་དང་དམངས་ཁྲོད་གི་ས་ཆ་སོ་སོ་གི་ད་ཅིག་དམངས་ཁྲོད་གི་གཞས་དེ་ཚོ་ལ་ཞོར་དུ་འཚོལ་བསྡུ་ཡ་ཅིག་དེ་མོ་གི་ཆེད་དུ་ང་ཅིག་སོང་ཡ་ཡ། ད་དེའི་སྐབས་དེ་ཚོ་ལ་ད་ཅིག་ད་ ད་ངོ་མ་ས་གནས་མ་འདྲ་བ་ས་ཆ་མ་འདྲ་བ་གི་དེ་མོ་གི་དབྱངས་རྟ་ལ་སོགས་པ་བྲིས་ན་ད་ངོ་མ་ད་ང་ཚོ་གི་ཅིག་ད་ལྟ་བར་དུ་ཅིག་གླུ་གཞས་གི་ལམ་ཁ་ཅིག་ཡོང་ན་རིག་གནས་གི་རིན་ཐང་ཡོད་པ། དེ་ལ་ཅིག་ཧ་ཅང་རིན་ཐང་ཡོད་ནི་དེ་འདྲ་ཅིག་རེད། དེ་ཡིན་པ་ན་ད་ང་ཚོ་ད་རེས་ཆེད་སྒྲིག་གཉིས་པ་འདི་སོ་ཡིན་ན་ཡང་དེའི་ནང་གི་དབྱངས་རྟ། དེའི་ནང་གི་ཁིར་ཀ་གི་ཚིག་གི་ཆ་ཡིན་ན་སོ་སོ་སྒང་ལ་ད་རྩོམ་པ་པོ་རེ་རེ་གི་ཁིར་ཀ་གི་གཞས་ཚིག་དེ་འབྲི་བའི་སྐབས་དེ་ལ་ང་ཚོ་གི་ནམ་རྒྱུན་དུ་ཁོ་ཚོ་ལ་ཁ་བརྡ་ཡིན། དེ་ནས་གཞས་ཚིག་འདི་འདྲ་ཅིག་འབྲི་དགོས་ཟེར་ནས་ཐད་ཀར་གི་ཁོ་ཚོ་ལ་གཞས་ཚིག་འདིའི་ནང་དོན་འདི་འདྲ་ཅིག་འབྲི་དགོས། གཞས་ཚིག་དེ་ཁ་བྱང་འདི་འདྲ་ཅིག་ཡིན་ཟེར་ནས་ཐད་ཀར་གི་ཁོ་ཚོ་ལ་ང་ནམ་རྒྱུན་དུ་ང་ཚོ་གི་འབྲེལ་བ་བྱས་ནས་བྲིས་ཡག་ནས་ཏག་ཏག་ཡིན། ལགས་སེ་ལགས་སེ་ལགས་སེ། དེ་འདྲ་ཅིག་རེད། ད་ངོ་མ་ཚིག་མ་བྲིས་གོང་ལ་རང་གི་བསམ་ཚུལ་དྲན་ཚུལ་དེ་ཚང་ཕ་མང་པོ་ཅིག་བསམ་བློ་བརྗེ་རེས་བྱེད་ཐུབ་ན་ཁྱོད་ཚང་ལ་དགོས་རྒྱུ་དང་ཐབས་ཇེ་ཉེ་ཇེ་ཉེ་འགྲོ་རེད་བ། འདིའི་ནང་ལ་ཟུར་མིག་ཟེར་རྒྱུ་གི་གླུ་ཅིག་འདུག་འདི་འདྲ་ཅིག་ནི་མཛའ་ཞེན་ཅིག་ཡིན་ནི་མིན་པ། རེད། ད་ཕལ་ཆེར་དེ་འདྲ་ཅིག་རེད་ལ། ཕལ་ཆེར་ཁྱོད་ཀྱི་སྒྲུང་ཡིན་ས་མ་རེད་དོ། ཁ་ཁ་ལོ་རྒྱུས་ཟིག་རེད། ད་ཟུར་མིག་ཟེར་ནོ་འདི་ད་ཅིག་ང་ཚོ་གི་ཅིག་ལོ་ཟླ་མང་ང་ཟིག་ཅིག་ཕྱིར་དྲན་ཡེད་ཀྱི་འདྲ་འདྲ། ཡང་ན་སྲོལ་རྒྱུན་དང་དུས་རབས་གསར་བ་གི་བར་གི་ཅིག་དཀྱོག་མཚམས་གི་ལོ་ཟླ་འདི་མོ་ཟིག་ལ་ཅིག་ཆེད་དུ་བྲིས་ཡག་ནི་དེ་མོ་ཟིག་ཅིག་ཡིན། ལགས་སེ་ལགས་སེ། འདི་བྲིས་དུས་ད་ཞིག་གི་ལོ་ཆུང་ཆུང་གི་དུས་ཚོད་དུ་སོང་དྲན་བྱུང་ཐལ་བ། རེད་རེད་རེད། ད་ངོ་མ་དྲན་ནི་ཟིག་ཡིན། ད་ཐེངས་གི་འདི་བརྙན་གི་ནང་ན་ར་ད་ཅིག་སྔོན་ཆད་དང་ད་ལྟ་གི་དེ་ལ་འགྱུར་བ་ཅུང་ཙམ་སོང་ཡོད་ན། ཤེས་ནས་ངེས་སུ་བརྙན་ལེན་ཚོ་ཡིན་ན་ཡང་དེ་འདྲ་ཅིག་ཕབ་བཞག་ཡོད། གླུ་དབྱངས་འདིའི་ཚིག་འབྲི་མ། ཚིག་འབྲི་ནས་ན་ད་ང་ཚོའི་རྒན་ཚེ་དཔོན་རྣམ་རྒྱལ་ལགས། རེད། ལགས་སེ་ལགས་སེ། དེའི་ཚིག་དེ་ཁྱོད་ཚོ་གི་བློ་ལ་སྤྲང་མོ་བབས་ཟིག་པ། རེད། ངོ་མ་བབས། ད་མོ་མ་བབས་ག་ལགས་སེ་ལགས་སེ། ད་ང་རང་ཚོའི་འཚོ་བ་དང་ཅིག་ཁ་ཐག་ཉེ་གི་མོ། སེམས་ཁམས་དང་ཐག་ཉེ་གི་མོ་དེ། ལགས་སེ་ལགས་སེ་ལགས་སེ། ད་གླུ་དབྱངས་འདི་ལེན་ཤོག་ལེན་ཤོག་འདས་ཟིན་པའི་ལོ་ཟླ་དེ་ཚང་ལ་ཕྱིར་དྲན་ཞིབ་པོ་ཅིག་བྱེད་ཆོག་རྒྱུ་རེད། ལགས་སེ་ལགས་སེ། ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་གི་ལེ་ཚན་དེ་བརྒྱུད་ནས་ཟུར་མིག་ཟེར་བའི་མཛའ་གཞས་འདི་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན། ལམ་བུ་གཅིག་ནོར་གཉིས་ནོར། མི་ཚོ་རྒྱ་གཞིར་གཏོང་འདི། མིག་ཟུང་ཁྲི་ཁྲི་འབུམ་འབུམ། ཁྲོམ་དེ་གང་ས་གང་རེད། ངའི་འདོད་པའི་ཟུར་མིག་དེ་རྙེད་ས་མ་རེད། ཟུར་མིག་དེ་སྐྲ་ལོ་ཡག་ཚད་ལ་མི་འདུག་ཟུར་མིག་དེ་མིག་གཅིག་རང་ཚད་ལ་མི་འདུག་ཟུར་མིག་དེ་ག་འདྲ་ཡིན་ནམ། ལགས་སེ་ལགས་སེ། ད་ཆེད་སྒྲིག་ཟེར་དེ་གཉིས་པ། འབྱུང་ཁམས་ཟེར་བའི་འདིའི་ནང་གི་གླུ་དབྱངས་འདྲ་ཅིག་ནི་ད་རུང་མང་པོ་ཅིག་འདུག་ཡིན་ན་ཡང་ད་དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་ཕལ་ཆེར་འདི་ནས་མཚམས་བཞག་རེད་དེ། ཨ་ནི་ད་ཆེད་སྒྲིག་ཟེར་དེ་དང་པོ་ཕུད་ལོ་10་གི་རྗེས་ལ་ཡང་ཆེད་སྒྲིག་ཟེར་དེ་གཉིས་པ་ཕུད་ཚར་ལེ་རེད། ཨ་ནི་ད་རུང་མུ་མཐུད་ནས་ཆེད་སྒྲིག་ཟེར་དེ་གསུམ་པ་བཞི་པ་ལྔ་པ་དྲུག་པ་ཡོད་རྒྱུ་རེད་པ། རེད་རེད། གསུམ་པ་དེའང་ལོ་10་འགོར་རྒྱུ་རེད། རེད། ངོ་མ་དེ་འདྲ་རེད། ད་ལོ་ཟླ་མང་པོ་ཕྱིན་སོང་བ་རེད། ད་དེ་ནས་ད་རྗེས་མ་མ་འོངས་པ་ཡིན་ན་ད་ང་ཚོ་གི་ད་སྔོན་མ་ནང་བཞིན་ད་སྣོད་བཅུད་སྲུང་སྐྱོབ་ཀྱི་སྐོར་ནས་གི་ད་གཞས་མང་པོ་བསྡུ་སྒྲིག་བྱས་དེ་ནས་བཏང་རྒྱུ་དེ་གཙོ་བོ་རེད། ལགས་སེ། ད་དེ་མ་ཡིན་པ་གི་ད་ཅིག་དྲ་བ་ཡིན་ན་ཆོག་རེད། ཡང་ན་ཅིག་སྨྱན་སྦྱོར་གི་ལམ་འདི་ནས་ད་གླུ་གཞས་བརྩམས་ཆོས་གསར་བ་མང་ང་ད་རྒྱ་ཆེའི་ལྟ་མཁན་ཚང་མ་ལ་ཅིག་འབུལ་རྒྱུ་གི་དེ་འདྲའི་གི་རེ་བ་རྒྱ་ཆེན་པོ་ཡོད། ལགས་སེ་ལགས་སེ་ལགས་སེ། ད་ཁྱོད་ཚོ་ཚོར་མའི་བསམ་དོན་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སེ་ལགས་སེ། ཡ་གྲོགས་པོ་རྣམ་པ། དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་། བདེ་མོ། བདེ་མོ། ཡ་བདེ་མོ། ཚེར་ཚེ་ལ་མིན།